ཨོ་ད་དེ་རིང་དེ་ང་དེ་སེར་བྱེས་མཁན་པོ་ད་དེ་རིང་དེ་ཨོ་མཁན་པོ་ལངས་ནས་འདུག་ད་ནིའུ་ཡོག་འདུག་ད་ཐོག་མ་རབ་ཅིག་རེད། ཨ་ནི་ཙང་དེ་ཕེབས་མཁན་ཚང་མ་ལ་དེ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ད་སྤྱི་བཏང་ད་རང་ཞོ་རེ་རིན་པོ་ཆེ་གི་འདུག་ཏོག་བཀའ་གནང་སོང་། ནས་ད་ང་ཚོ་དེ་གུ་རུ་འབུམ་ཚོགས་ཚོགས་ཡ་དེ་རེད་བ། ཡིན་ཙང་འདི་ད་གལ་ཆེ་དོན་ཆེ་ཅིག་བྱས་ཅིག་འདི་གནང་གི་ཡོད་རེད། ཡིན་ན་ད་ཏོག་དབྱིབས་ཀྱི་ནད་ཡམས་རྐྱེན་པས་དེ་ནི་ཡང་ལོ་གཉིས་སུ་ཕེབས་ཐུབ་ཡོད་མ་རེད་བ། གྲྭ་ཚང་ག་ནས་ཚུར་མཁན་རུང་ཕེབས་ཐུབ་ཡོད་མ་རེད། ད་ནས་ང་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་དུ་ཆོས་ཚོགས་ནས་ད་དུ་བཀའ་གནང་སོང་ཅིག་དུ་བཅར་བ་ཡིན། ཡིན་ཙང་ག་ད་ཨོ་ག་སོ་ད་གུ་རུ་འབུམ་ཚོགས་དེ་མི་གོང་ས་ལྔ་པ་ཆེན་པོའི་གི་དམིགས་བསལ་གྱི་དེ་ནི་བོད་ཀྱི་དེ་ནི་ག་སོ་རེད་ད། བསྟན་འགྲོ་བདེ་སྐྱིད་ཆབ་སྲིད་གང་གི་ཐད་ལ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཨོ་དུ་ཆེད་དུ་དེ་ནི་ཨོ་དུ་བཙུགས་བཞག་པ་ཅིག་རེད་ཤག་ད་ནི་མང་པོ་ཞུ་མི་དགོས་པ་ཅིག་རེད་བ། ཡིན་ཙང་ག་ད་དེ་ང་རང་བདེ་ཆེན་རིན་པོ་ཆེ་བཀའ་གནང་གནང་རེད། རྡ་རམ་ས་ལ་ལ་ད་ང་ཚོ་དང་བླངས་དེ་འདུག་སེ་ཡོད་རེད་བ། དང་ཟུར་རྣམ་པ་ཚོ་དེ་འདུག་ལོ་འཆར་ཅན་གཅིག་ཆོད་ཀྱི་རྗེས་ལ་ཚོགས་གནང་གི་ཡོད་རེད་བ། ད་འདི་རྗེས་ནས་ཕྱིས་སུ་མི་དངོས་གནས་དྲང་གནས་ཀྱི་འདི་ད་ཕྱི་རྒྱལ་ཁག་ལ་རེད། ད་རྒྱ་གར་ནང་ལོགས་རེད། ག་བ་ཡིན་ན་ཚོགས་སྡེ་ཁག་ལ་དངོས་གནས་གུ་རུ་འབུམ་ཚོགས་ཀྱི་འདི་འདུག་གནང་གི་ཡོད་རེད། འདི་གནང་བ་འདི་ད་སྤྱི་བཏང་འཛམ་བུ་གླིང་སྤྱི་ལ་འདི་ནི་ནད་མུག་འཁྲུག་རྩོད་དམག་འཁྲུག་ལ་སོགས་པ་ཉེ་བར་ཞི་ནས་འཛམ་གླིང་ཞི་བདེ་ཡོང་ཡས་གཅིག་དང་། ཡང་སྒོས་དེ་ནི་ང་རང་ཚོ་དངོས་གནས་དྲང་གནས་བོད་ལ་དེ་ནི་ག་རེ་ཟེར་དགོས་རེད། ད་རྒྱ་མི་དམར་པོའི་གཞུང་གིས་དེ་ནི་དངོས་གནས་བོད་ཀྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་ད་རྩ་བརླག་བཏང་ཡས་དངོས་གནས་དྲང་གནས་ཀྱི་ད་ཞེ་པོ་ཅིག་ད་ཉེན་ཁ་ཆེན་པོ་སྒང་དུ་སླེབས་བསྡད་ཡོད། ཡིན་ཙང་དེ་ཚོ་དམིགས་མེད་རང་སར་ཞི་ནས་དེ་ནི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གང་ལྟར་དབུ་མའི་ལམ་གྱི་ཐོག་ནས་དངོས་གནས་བོད་རང་དབང་གཙང་མའི་བདེན་མཐའ་མྱུར་དུ་གསལ་ཡས་ཀྱི་དེ་ནི་དགོངས་གཞི་མང་པོ་ཅིག་ཐོག་ལ་དེ་ནི་འདུག་གནང་བ་ཅིག་དེ་ནི་འདུག་ཚོགས་གནང་བ་ཅིག་རེད། དེ་ལ་དམིགས་ཡུལ་དེ་འདྲ་ཞིག་ཐོག་ལ་ཨ་ནི་འདི་ཙམ་ལ་མ་ཟད་དེ་ནི་གོང་ས་སྐྱབས་མགོན་ཆེན་པོས་དབུས་པའི་རིས་སུ་མ་ཆད་པའི་དེ་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་བརྟན་པ་དང་ཨ་ནི་སྐུ་ཚེ་མཛད་འཕྲིན་རྒྱས་པ་ཐུགས་ཀྱི་བཞེད་དོན་འགྲུབ་ཡས་ཀྱི་ཆེད་དུ་འདུག་བཙུགས་བཞག་པ་ཅིག་རེད། འདི་ད་ལྟ་འདི་གྲྭ་ཚང་ནས་དེ་སེར་བྱེས་ཆོས་ཚོགས་ནང་ནས་འདུག་ལོ་འཆར་ཅན་ད་བཙུགས་ནས་ད་ལོ་འགའ་རོ་འགྲོ་གི་ཡོད་རེད། འདི་ཐོག་ལ་མི་དེ་མི་མང་ཚང་མ་དངོས་གནས་རྒན་གཞོན་མང་པོ་ཞིག་འདུག་ཕེབས་ཀྱང་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་གནང་བ་དེ་ནི་ངས་སེར་བྱེས་ཀྱི་གྲྭ་ཚང་ངོས་ནས་འདུག་ད་ག་རེ་ཟེར་དགོས་རེད། ད་ཚབ་ལ་ཞུས་བྱས་ནས་ཚང་མ་ལ་དངོས་གནས་ད་ཐུགས་རྗེ་ཆེ་ཞུ་གི་ཡོད་རེད་བ། ཨོ་དེ་འདྲ་ཞུ་ཡས་ཡིན། བྱས་ཙང་ད་ང་རང་ཚོ་དེ་རིང་ད་དེ་གུ་རུ་འབུམ་ཚོགས་དང་པོ་ཡིན་ཙང་ཐོག་མ་ནས་ཀུན་སློང་འདྲ་དེ་འདྲ་ཅིག་ཆེད་དུ་ཡིན་བསམ་བྱས་ང་རང་སྒྲུབ་པ་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་ཚང་མའི་ཀུན་སློང་གི་བསམ་པའི་ནུས་པའི་སྟོབས་ཀྱིས་དེ་དངོས་གནས་ཨ་ནི་ཏན་ཏན་ང་རང་ཚོ་ད་དུས་རྒྱུན་དུ་ནས་གང་ལྟར་བོད་རང་དབང་བདེན་མཐའ་གསལ་ཡས་ལ་ཡང་བོད་མི་མི་རེ་ངོ་རེ་ནས་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ད་སྤྱི་མཐུན་གྱི་བསོད་ནམས་གསོག་སྒྲུབ་བྱེད་དགོས་འདུག་བཀའ་ཕེབས་ཀྱི་ཡོད་རེད། བྱས་ཙང་ད་འདི་འདྲ་བྱས་པ་ཡིན་ན་བསོད་ནམས་བསགས་ཡས་གཅིག་དང་ཡང་སློབ་དཔོན་ཐུགས་རྗེ་ཆེན་པོ་དང་དེ་ལ་དེ་ནི་ང་རང་ཚོ་དམིགས་བསལ་གྱི་ད་གསོལ་འདེབས་བྱེད་དགོས་ཡས་དེ་བོད་ཀྱི་བསྟན་པ་ཆབ་སྲིད་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཞིག་རེད་བསྡད་པ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་ཐུགས་དངོས་གནས་འཛོམས་བྱས་རེད་བ། དངོས་གནས་དྲང་གནས་ཀྱི་བོད་ལ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་དེ་ནི་མཁན་ཆེན་བོ་དྷི་ས་ཏྭ་སྤྱན་དྲངས། སྤྱན་དྲངས་ནས་དེ་ནི་བསྟན་པ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། བཙུགས་མ་ཐུབ་པ་ད་གང་ལྟར་འདི་དུས་ད་མི་ནང་པའི་ཆོས་དེ་དང་པོ་རུ་བོད་ལ་ཆགས་ཡོང་གི་ཡོད་ཙང་དེ་དངོས་གནས་བོད་ཀྱི་ལྷ་སྲིན་འདི་ཚོའི་ནང་ནས་མཐོང་སོ་སོ་གི་ག་རེ་ཟེར་དགོས་རེད། ད་ཐུན་མོང་མ་ཡིན་པའི་ཅིག་ཡོད་རེད་བ། ད་དེ་ཡིན་ཙང་དེ་འདྲའི་གི་བར་ཆད་བྱུང་བ་རེད། ཡིན་ཙང་དེ་ནི་ལོ་མཁན་ཆེན་བོ་དྷི་ས་ཏྭ་གི་ལུང་བསྟན་པ་ནང་བཞིན་གྱི་དེ་ནི་ག་རེ་ཟེར་དགོས་རེད། དེ་ནི་སློབ་དཔོན་རིན་པོ་ཆེ་གདན་དྲངས་བྱས་དེ་ནི་དངོས་གནས་དྲང་གནས་ཀྱི་དེ་ནི་ བོད་ལ་དེ་ནི་བསྟན་པ་མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་རྨང་ཚུགས་ཐུབ་ཡས་དེ་སློབ་དཔོན་ཐུགས་རྗེ་ཆེན་པོའི་བཀའ་དྲིན་དང་ད་དེ་འདྲས་རེད་དེ་ཡོད་རེད། ཡིན་ཙང་ཀ་འདི་ལ་ང་རང་ཚོ་དངོས་གནས་དྲང་གནས་ཀྱི་གསོལ་འདེབས་བྱེད་ཅིང་འདི་བྱེད་དགོས་ཡས་དེ་ད་ང་རང་ཚོ་ག་རེ་ཟེར་དགོས་རེད། ལོ་རྒྱུས་དང་དེ་ནི་ད་དེ་ཚོ་མང་པོ་ནང་ལ་ཡོད་དེ་རེད་བ། ཡི་ད་མི་བགྲེས་པ་དེ་མང་ཆེ་བ་བོད་ཀྱི་བགྲེས་པ་རྣམ་པ་ཚོ་རེད་ཤག་ཕལ་ཆེར་མཁྱེན་གྱི་རེད། ཡིན་ཙང་ཀ་ད་སློབ་དཔོན་ཐུགས་རྗེ་ཅན་དང་ད་ང་རང་ཚོ་ག་རེ་ཟེར་བོད་མི་རིགས་གཉིས་དེ་དམིགས་བསལ་གྱི་ད་ཐུན་མོང་མ་ཡིན་པ་ཅིག་འབྲེལ་བ་ཡོད་བསྡད་པ་ཅིག་རེད། ཡིན་ཙང་ད་ད་ངས་མ་ཞུས་ན་མ་འགྲིག་ཡ་མི་འདུག་གང་ལྟར་དངོས་གནས་དྲང་གནས་ཀྱི་བོད་ཀྱི་མི་རིགས་དང་བཅས་པ་ལ་དངོས་གནས་དྲང་གནས་ཀྱི་སྡུག་བསྔལ་རྒྱ་མཚོ་ལྟ་བུ་འདི་འདྲའི་མྱོང་དུས་ཨང་དེ་སློབ་དཔོན་ཐུགས་རྗེ་ཅན་ལ་གསོལ་འདེབས་བྱེད་དགོས་ཡོད། ད་འདི་གསུངས་བཞག་ཡོད་པ། ད་དེ་བཞིན་ང་ཚོ་ཞལ་འདོན་ནང་ལ་ད་རང་ཡོང་གི་འདུག་བ། ཡིན་ཙང་ད་འདི་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད། ཡིན་ཙང་ད་འདི་ཐོག་ལ་ང་ཚོ་གྲྭ་ཚང་ངོས་ནས་ད་གང་ལྟར་དེ་གོ་སྒྲིག་རང་བྱས་བྱས་དུས་རྒྱུན་དུ་ནས་འདུག་བྱས་བསྡད་ཡོད་རེད། འདི་ལ་དངོས་གནས་ང་རང་ཚོ་ཚང་མ་གིས་དངོས་གནས་ཐུགས་ཁུར་མཉམ་བཞེས་གནང་འདི་བྱས་པ་དེ་ལ་ནས་དཔེ་དངོས་གནས་དྲང་གནས་དུས་རྒྱུན་དུ་ང་རང་བོད་ད་རྒྱ་གར་འགྲོ་དུས་ཡིན་ན་དངོས་གནས་རྗེས་སུ་ཡི་རང་དང་འདི་ད་དགའ་བ་སྒོམ་འདི་བྱས་བསྡད་ཡོད། ཡིན་ཙང་ད་འདི་ང་ཚོ་ག་རེ་ཟེར་དགོས་རེད། ད་གལ་ཆེན་པོ་བྱས་ཏེ་འདི་ཡིན་ཙང་འདི་ཐོག་མའི་ཀུན་སློང་ཡིན་ན་ད་དེ་འདྲས་ཅིག་ཆེད་དུ་ཡིན་བསམ་པ་སོ་སོ་གཅིག་པུའི་གི་དེ་ནི་གནས་སྐབས་བར་ཆད་ཞིག་དང་དེ་འདྲས་ཙམ་མ་ཡིན་པ་དངོས་གནས་འཛམ་བུ་གླིང་སྤྱི་ཡོངས་ཡང་སྒོས་བོད་ཁ་བ་གངས་ཅན་གྱི་དེ་ནི་བསྟན་འགྲོ་བདེ་སྐྱིད་ཆེད་དུ་ད་དེ་འདྲས་ཅིག་དམིགས་ཡུལ་བསམ་བློ་བཏང་བ་ཀུན་སློང་ཞིག་འཁྱེར་བ་ཡིན་ན་དེ་ཙམ་གྱིས་དེ་ནི་ནུས་པ་ཆེ་དང་ག་རེ་ཟེར་དགོས་རེད། ཡོང་ཡས་ཤིག་རེད། དེ་རེད། ཨ་ནི་མཐའ་མ་ལ་ཡིན་ན་དེ་ནི་ང་རང་ཚོ་དེ་ནི་དགེ་བ་བསྔོ་ཡོང་དུས་ནང་ལ་དེ་ནི་མཇུག་ད་དགེ་བ་བསྔོ་ཡ་རེད། ད་འདི་བྱས་ལ་ཡོང་ཡ་རེད། དེ་རེད། ཨོ་དེ་འདྲས་ཤིག་རེད། ཨོ་འདི་ངས་ད་སྔོན་འགྲོ་རོགས་ཅིག་ཅིག་བྱས་དོན་ད། ད་འདི་དང་འབྲེལ་ནས་ད་ངས་དུས་རྒྱུན་དེ་ག་རེ་ཟེར་དགོས་རེད། གུ་རུ་འབུམ་ཚོགས་ཐུན་བཞི་ཅིག་ཚོགས་གནང་གི་འདུག་ཨ། འདི་བར་ལ་ཡང་ངས་ནང་ཆོས་ངོ་སྤྲོད་ད་འདུག་ད་ཆུ་ཚོད་ཕྱེད་ཀ་འདུག་ཟེར་གྱི་འདུག་འདི་ང་རང་ད་བགྲོ་གླེང་རོགས་ཅིག་རེད། དུས་རྒྱུན་དུ་ནས་ང་རང་ཚོ་ད་རྒྱལ་བ་རིན་པོ་ཆེའི་བཀའ་ཕེབས་པ་ནང་བཞིན་ད་ནང་པའི་ཆོས་ལ་སློབ་སྦྱོང་བྱེད་ཟེར་ཏེ་ང་ཚོ་ག་རེ་ཟེར་དགོས་རེད། ད་རབ་ཏུ་བྱུང་བ་དེ་གཅིག་པོ་མ་ཡིན་པ་དངོས་གནས་ཁྱིམ་པ་ཕོ་མོ་གི་ཡིན་ན་ད་དངོས་གནས་དྲང་གནས་དད་པ་ཙམ་མ་ཡིན་པ་ངེས་པར་དུ་དེ་ནས་ཆོས་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། དེ་སློབ་སྦྱོང་བྱས་ནས་ཤེས་པའི་ཐོག་ནས་དེ་ནི་སོ་སོ་གི་ཉམས་ལེན་མི་ཚེ་གཅིག་ཡིན་ན་ད་ཉིན་རེ་ཉིན་རེ་ཡིན་ན་ཉམས་ལེན་བྱས་པ་ཡིན་ན་ད་འདི་དངོས་གནས་དྲང་གནས་ཀྱི་དེ་ནི་ག་རེ་ཟེར་དགོས་རེད། ད་ནུས་པ་ལྡན་པ་ཅིག་དང་དེ་ནི་དངོས་གནས་ཤེས་ནས་དད་པ་ཐོབ་ཡོད་དེ་རང་ལ་དེ་ནི་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། དངོས་གནས་ག་རེ་ཟེར་དགོས་རེད། ད་གཞན་གྱིས་ཕར་བསྒྱུར་མ་ཐུབ་ཡས་ཅིག་ད་དེ་འདྲ་ཆགས་ཀྱི་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་ང་དེ་ནི་ད་དེ་འདྲ་བཀའ་ཕེབས་པ་ནང་བཞིན་གྱི་ད་དེང་སང་དངོས་གནས་ད་ལོ་ག་རོ་མང་པོ་འགྲོ་རེད། ད་ལོ་ཕལ་ཆེར་བཅུ་གྲངས་འགྲོ་གི་ཡོད། ད་ཧ་ལས་པའི་ང་རང་ཚོ་བོད་རིགས་ནང་ལ་ཡིན་ན་དཔེ་ད་དངོས་གནས་དྲང་གནས་ཀྱི་དགོན་པ་དང་ད་དེ་ཚོ་ལ་ཕྱག་མཆོད་འབུལ་བྱེད་ཀྱི་ཡོད་རེད། དེ་དད་པ་ཙམ་མ་ཡིན་པར་དངོས་གནས་དོན་དག་དངོས་ཡོད་གནས་ཚུལ་ལ་གང་ལྟར་སྐྱབས་འགྲོ་ཅིག་ཡིན་ན་ཡང་དངོས་གནས་དེ་ཤེས་པ་ཅིག་སྐྱབས་འགྲོ་ཟེར་དེ་སྐྱབས་སུ་འགྲོ་ས་ག་འདྲས་ཡིན་མིན། སྐྱབས་འགྲོ་ཟེར་ན་ག་འདྲས་ཤིག་ཡིན་མིན། སྐྱབས་སུ་འགྲོ་སྟངས་ག་འདྲས་ཡིན་མིན། སྐྱབས་འགྲོའི་བསླབ་བྱ་ག་འདྲས་ཡིན་མིན། དེ་ཚོ་ཚང་མ་ཤེས་པའི་ཐོག་ནས་སོ་སོ་བྱེད། དེ་འདྲས་བྱེད་ཅིག་དང་། དེ་ནས་སེམས་བསྐྱེད་ཟེར་ན་ད་གང་ལྟར་སོ་སོ་གི་དངོས་གནས་དོན་དག་ཤེས་པའི་ཐོག་ནས་འདི་སྦྱང་བརྩོན་བྱས་ཏེ་ད་ཧ་ལས་པའི་ཤུགས་ཆེར་འགྲོ་ཡོད་རེད། དེ་ཙམ་མ་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་ད་ང་རང་ཚོ་བལ་ཡུལ་རེད། ད་ག་རེ་ཟེར་དགོས་རེད། རྒྱ་གར་ནང་ལ་ཡིན་ན་ད་མོན་དང་ལ་དྭགས་ལ་སོགས་པའི་དེ་ནི་ཧི་མ་ལ་ཡའི་རི་རྒྱུད་ནང་ལ་མི་ཁྱིམ་པའི་ངོས་ནས་དངོས་གནས་ནང་ཆོས་ལ་སློབ་སྦྱོང་བྱེད་ད་དངོས་གནས་ཧ་ལས་པ་ལ་ད་ཡར་རྒྱས་འགྲོ་བསྡད་ཡོད་རེད། དངོས་གནས་རེད། སྤྱི་ཚོགས་ནང་ལ་ཧ་ལས་པ་ལ་ད་རྒྱལ་བ་རིན་པོ་ཆེ་གིས་གསུངས་གསུངས་གསུངས་དངོས་གནས་དྲང་གནས་ཀྱི་ད་གསུངས་པ་ནང་བཞིན་གྱི་འདི་བྱས་ཡོད་དེ་ང་ལ་དངོས་གནས་ད་བླ་མ་ལ་སྒྲུབ་པའི་མཆོད་པ་ཟེར། ང་ཚོ་མཆོད་པ་ཕུལ་མཆོད་པ་ཡག་ཤོས་འདི་ད་འདི་རེད་དེ་རོ། བླ་མས་གང་བཀའ་གནང་བ་དེ་ག་ཚད་སོ་སོའི་ངོས་ནས་སྒྲུབ་ཐུབ་པ་ཅིག་བྱུང་བ་ཡིན་ན་ད་འདི་བླ་མ་མཉེས་པའི་མཆོད་པ་ཡག་ཤོས་དེ་རེད་མ་གཏོགས་ཅི་ལ་བླ་མ་ལ་འབུལ་བ་ཕུལ་འདི་བྱས་ཏེ་ད་མཆོད་པ་ཅི་ལྟར་རེད་དེ། ད་དངོས་གནས་མཆོད་པ་གལ་ཆེ་ཤོས་དེ་ད་བླ་མས་མར་བཀའ་སློབ་གང་གནང་བ་དེ་ང་རང་ཚོ་ཉམས་སུ་བླངས་ཏེ་བླང་དོར་ག་རེ་དེ་འདྲ་བཀའ་སྒྲུབ་ཐུབ་པ་བྱུང་བ་ཡིན་ན་ད་འདི་མཆོད་པ་དེ་དངོས་གནས་མཆོད་པ་ཕུལ་དུ་བྱུང་བ་ཆགས་བསྡད་ཡོད་ཡིན་ཙང་ད་འདི་ང་རང་ཚོ་རྒྱ་གར་ནང་ལ་ཡིན་ན་ད་ཕྱི་རྒྱལ་ཁག་ལ་ཡིན་ན་ཕྱི་རྒྱལ་ཁག་ལ་དངོས་གནས་དྲང་གནས་ཡོད་ད། སོ་སོ་མི་ལས་དོན་ཆུ་ཚོད་ཆུ་ཚོད་ལ་བྱས་ཅིང་བྲེལ་བ་ཚ་བོ་དེ་འདྲས་བྱེད་ཡོད་རེད་དེ་དངོས་གནས་དོ་སྣང་བྱས་ཅིང་ད་འདི་བྱེད་པ་དེ་ལ་ཧ་ལས་པའི་གཟི་བརྗིད་ཆེན་པོ་རེད་ཤག་བྱས་ཙང་འདི་ཚང་མ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་བཞིན་ད་ཕེབས་ཐུབ་ཡོད་ཙང་ད་ཁ་སང་ཉེ་ཆར་རང་གསུངས་སོང་། དེ་ནི་ད་ད་ལྟ་ཡིན་ན་སངས་རྒྱས་བསྟན་པ་ལོ་བརྒྱ་ཕྲག་བར་དུ་ཉམས་ཆག་ཟེར་ན་ད་ག་རེ་ཟེར་གནས་ཐུབ་ས་རེད། གནས་ཐུབ་ས་རེད་དེ་ད་ཉམས་ཡས་ཀྱི་དེ་མི་འདུག་ཟེར་ངས་ཐག་ཆོད་ཐུབ་ཡོད་བཀའ་ཕེབས་སོང་ང་། ཁྱེད་རང་ཚོ་ཕལ་ཆེར་དྲ་རྒྱ་ནང་དུ་གསན་ཡོད་རེད། འོ་དེ་ཡིན་དུས་ང་ལ་དངོས་གནས་དྲང་གནས་ཡོད་ད་འདི་ག་རེ་ཟེར་ན། མི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་འདི་འོག་ལ་དངོས་གནས་ང་རང་ཚོ་ཁ་ཞེ་གཉིས་མེད་ཐོག་ནས་ད་ལག་ལེན་གང་ཐུབ་ཐུབ་བྱེད་ཆེད་གནང་ནས་ཕེབས་བསྡད་པའི་རྒྱུ་མཚན་གྱིས་འདི་རེད་བསྡད་ཡོད་རེད། ཨོ་དེ་འདྲ་ཡིན་དུས་ད་ངས་ད་མང་པོ་མང་པོ་ཞུས་ན་མ་ཞུས་ན་གང་ལྟར་ང་རང་ཚོ་ཆོས་ཟེར་དེ་གང་ལྟར་ག་རེ་ཟེར་དགོས་རེད་ད། རེད་ད་ང་རང་ཚོ་ད་སྤྱིར་ནང་པ་སངས་རྒྱས་པའི་ཆོས་དེའི་ནང་ནས་ཀྱང་ད་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཟེར་དེ་ཡང་ཐེག་པ་ཆེན་པོ་སྔགས་དང་བཅས་པ་ཆ་ཚང་བ་ཅིག་ཡོད་དེ་ཆོས་ཅིག་རེད་དེ་རེད་བ། ཡིན་ཙང་ད་ཡིན་ཙང་ད་འདི་ག་རེ་ཟེར་དགོས་རེད། འདི་ནི་ད་འདི་གི་དགོས་དོན་རེད་ག་རེ་ཟེར་ན་ག་རེ་ཟེར་དགོས་རེད་ད། ཆོས་བྱེད་པའི་དགོས་དོན་འདི་ད་བདེ་སྐྱིད་སྒྲུབ་ཡས་ཅིག་རེད་དེ་ཡོད་རེད། བདེ་སྐྱིད་ད་བདེ་བ་དེ་ལ་གནས་སྐབས་ཀྱི་བདེ་བ་གཅིག་དང་མཐར་ཐུག་གི་བདེ་བ་གཉིས་ཡོང་གི་ཡོད་རེད། ཡིན་ཙང་ད་གནས་སྐབས་ཀྱི་བདེ་བ་ང་རང་ཚོ་སྒྲུབ་ཡས་དེ་ལ་ད་དབུ་མ་རིན་ཆེན་ཕྲེང་བ་ནང་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་དབུ་མ་རིན་ཆེན་ཕྲེང་བ་ནང་གསུངས་པ་ནང་བཞིན་གྱི་དེ་གནས་སྐབས་ཀྱི་བདེ་བ་མངོན་མཐོ་རེད་དེ་ཡོད་རེད། མཐར་ཐུག་གི་བདེ་བ་ད་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དེ་རེད་དེ་ཡོད་རེད་བ། འོ་དེ་རེད་དེ་བྱས་ཙང་ད་མངོན་མཐོ། མངོན་མཐོ་ཟེར་མངོན་མཐོའི་བདེ་བ་ཟེར་དེ་ནི་ང་ཚོ་ཨ་རི་སྒྲུབ་ཡས་ཀྱི་རྒྱུ་འདྲ་བོ་དེ་གཙོ་ཆེ་ཤོས་ག་རེ་ཟེར་ན་དེ་ནི་ད་ཨོ་ག་རེ་ཟེར་དགོས་རེད་ད། ཨོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ད་དེ་ལ་མངོན་མཐོའི་རྒྱུ་དེ་ལ་མི་གཙོ་ཆེ་ཤོས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གསུངས་པ་རེད། ཡང་དབུ་མ་རིན་ཆེན་ཕྲེང་བའི་སྐབས་སུ་ཡང་འདི་ལ་རྒྱུ་16་གསུངས་བྱས། མི་དགེ་བཅུ་སྤོང་སྒང་ལ་ཡང་ཁོ་ཡང་ལྷག་པོ་ཆང་མི་འཐུང་བ་དང་དེ་ནས་ག་རེ་ཟེར་དགོས་རེད། ལོག་འཚོ་སྤང་བ་དང་དེ་ནས་རྣམ་པར་མི་འཚེ་བ་དང་དེ་ནས་སྦྱིན་པ་དང་དེ་ནས་ག་རེ་ཟེར་དགོས་རེད། མཆོད་པར་བྱ་བ་དང་དེ་ནས་བྱམས་པ་དང་དྲུག་བསྣན་བྱས་དེ་ནས་16། ཆོས་16་གསུངས་ཡོད་རེད་བ། འོ་ད་འདི་གསུངས་འདི་འདྲས་གསུངས་བཞག་རེད། བྱས་ཙང་ལ་འདི་ལ་བརྟེན་ནས་ཆོས་16་པོ་དེ་ཉམས་སུ་བླང་བའི་ཐོག་ནས་དེ་ནས་སོ་སོ་གི་དེ་ནས་ག་རེ་ཟེར་དགོས་རེད། ཉིན་རེ་ཉིན་རེ་གི་འཚོ་བ་ནང་ལ་འདི་ད་མི་དགེ་བཅུ་སྤོང་ད་ནམ་རྒྱུན་ད་རང་རེད་དེ་རེད། ལུས་ཀྱི་ད་མི་དགེ་བ་གསུམ་དང་ངག་གི་བཞི་ཡིད་ཀྱི་གསུམ་ད་འདི་རེད་དེ། འདི་ནང་ལ་ད་ཆོས་གཞན་པ་ལྷག་མ་དྲུག་འདི་བསྣན་ཡོང་འདི་ནང་ལ་16་ཆགས་ཅིང་། ཨོ་འདི་ད་ང་རང་ཚོ་དུས་རྒྱུན་དུ་ནས་ཉིན་རེ་ཉིན་རེ་ནང་ལ་ད་ཉམས་སུ་ལེན་ཐུབ་ཡས་ཆགས་བསྡད་ཡོད་རེད་ཅག། ཡིན་ཙང་ད་དེ་ནི་ཨོ་དེའི་ཐོག་ནས་དེ་ནི་མངོན་མཐོ་སྒྲུབ་ཡས་ཅིག་རེད་བསྡད་ཡོད་རེད། བྱས་ཙང་ཨ་ནི་ད་ཨོ་དེ་ལ་ད་ག་རེ་ཟེར་དགོས་རེད། མངོན་མཐོ་དང་འདི་གཉིས་སྒྲུབ་ཡས་ཀྱི་དེ་ནི་སྒྲུབ་ཡས་ཀྱི་རྒྱུ་འདྲ་བོ་དེ་ག་རེ་ཟེར་ན་བྱས་ཙང་དད་པ་དང་ཤེས་རབ་གཉིས་རེད་གསུངས། ད་མགོན་པོ་ཀླུ་སྒྲུབ་ཀྱི་དད་པ་དང་ཤེས་རབ། དད་པ་དང་ཤེས་རབ། བྱས་ཙང་དེ་ནི་ད་ཨོ་འདི་འདྲའི་མི་དགེ་བཅུ་སྤོང་གི་བླང་དོར་གསུངས་ཐུབ་པ་དེ་ལ་དངོས་གནས་དྲང་གནས་གསུངས་པ་བཅོམ་ལྡན་འདས་གསུངས་པ་ནང་བཞིན་འདི་ལ་དད་པ་བྱས་བྱས་དེ་ནི་ཨོ་འདུག་བྱས་པ་ཡིན་ན་བླང་དོར་བྱས་ནས་ད་ཨོ་འདི་བྱས་པ་ཡིན་ན་ད་མངོན་མཐོ་རྟེན་སྒྲུབ་ཐུབ་ཡས་ཅིག་དང་། དེ་ལ་འདི་གཉིས་ཀྱི་ནང་ནས་ཀྱང་གཙོ་བོ་ཤེས་རབ་དེ་རེད། རེད་བ། ཆོས་ལ་རྣམ་འབྱེད་ཤེས་རབ་དེ་རེད་གསུངས་པ་དེ་ལ་ཡིན་ཙང་ད་ཨོ་དེ་འདྲས་ཅིག་ཐོག་ནས་དེ་མངོན་མཐོ་སྒྲུབ་དགོས། མངོན་མཐོའི་རྒྱུ་སྒྲུབ་དགོས་དེ་འདྲས་རེད་ཅེས། དེ་ནས་ད་ང་རང་ཚོ་ནང་པ་ཞིག་ཡིན་པའི་ཆ་ནས་ག་རེ་དགོས་པ་རེད་ཟེར་ན། ནང་པ་ཞིག་དེའི་ནང་ནས་ཀྱང་ད་དེ་བཞིན་ཞུས་པ་ནང་བཞིན་ཐེག་པ་ཆེན་པོ་སྔགས་དང་བཅས་པའི་དེ་ནས་ག་རེ་ཟེར། བསྟན་པ་ཡོངས་སུ་རྫོགས་པ་གི་དེ་འདྲའི་གི་ད་ག་རེ་ཟེར་རེད། བསྟན་པའི་རྗེས་སུ་འབྲང་མཁན་ཅིག་ཡིན་པའི་ཆ་ནས་ད་ག་རེ་དགོས། ནང་པ་ཡིན་དང་མིན་ཟེར་དུས་གཙོ་བོ་ག་རེ་དགོས་རེད་ཟེར་ན་དེ་ནི་སྐྱབས་འགྲོ་ཟེར་ཅིག་དགོས་ཀྱི་འདུག་བ། སྐྱབས་སུ་འགྲོ་བ། སྐྱབས་འགྲོ་ཟེར་ཅིག་ཡག་པོ་ཞིག་ཡོད་པ་ཡིན་ན་དེ་ནི་སོ་སོའི་རྒྱུད་ལ་སྐྱབས་འགྲོ་ཅིག་ཡོད་པ་ཡིན་ན་ད་འདི་ནང་པ་ཟེར་ཅིག་ཕྱི་ནང་གི་ཁྱད་པར་དེ་ནང་པའི་སྒོ་ནས་འབྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲས་རེད་དེ། ཡིན་ཙང་སྤྱིར་བཏང་ཕྱི་ནང་གི་ཁྱད་པར་ཡང་ལྟ་བའི་སྒོ་ནས་བྱ་སྟངས་འཇོག་སྟངས་ཡང་ཡོད་དེ་ཡོད་རེད་དེ། ད་ཇོ་བོ་རྗེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། དེ་ནས་སློབ་དཔོན་ཤཱནྟི་པ་ལ་སོགས་པ་ད་རྒྱ་གར་ཡི་པཎ་གྲུབ་དང་། དེ་ནས་ད་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་ལ་སོགས་པའི་ད་གང་ལྟར་མཁས་གྲུབ་ཀྱི་བླ་མ་མང་པོ་གིས་དེ་ནི་གང་ལྟར་ཕྱི་ནང་གི་ཁྱད་པར་སྐྱབས་འགྲོས་འབྱེད་པ་འདི་གསུངས་པ་རེད། བྱས་ཙང་ད་སྐྱབས་འགྲོ་ཟེར་གྱི་ནང་ལ་ད་སྐྱབས་འགྲོ་ད་སྐྱབས་འགྲོ་དགོས་རེད་བྱེད་ཀྱི་ཡོད། དེ་ལ་སྐྱབས་སུ་འགྲོ་བ་ཟེར་གྱི་ནང་ལ་ད་ང་རང་ཚོ་སྐྱབས་སུ་འགྲོ་ས་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྐྱབས་སུ་འགྲོ་ཡོན་བྱེད་དགོས་རེད། འོ་དེ་ནི་གང་དེ་ནི་གང་ལས་སྐྱབས་པ་རེད་ཟེར་དེ་ནི་སྐྱོབ་སྟངས་བྱེད་དགོས་ཀྱི་ཡོད་རེད་བ། ད་སྐྱབས་སུ་འགྲོ་ས་དེ་ང་རང་ཚོ་ག་རེ་ཟེར་དགོས་རེད། སངས་རྒྱས་ཆོས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་སྐྱབས་སུ་འགྲོ་ས་ཡི་ཡུལ་དེ་རེད་དེ་ཡོད་རེད། དེ་ནས་ད་ག་རེ་ཟེར་དགོས་རེད། དེ་ནས་སྐྱབས་སུ་འགྲོ་མཁན་དེ་ད་རང་ཉིད་རེད་དེ་ཡོད་རེད་བ། ད་རང་ཉིད་སྐྱབས་སུ་འགྲོ་མཁན་བྱེད། སྐྱབས་སུ་འགྲོ་བ་ལ་ད་དེ་འདྲའི་སྐྱབས་འགྲོ་ག་རེ་བྱས་ནས་སྐྱབས་སུ་འགྲོ་གི་ཡོད་རེད་ཟེར་ན། རེད་བ། ད་གཅིག་ལ་ང་རང་དུས་རྒྱུན་དུ་ནས་ང་རང་ཚོ་རེད་བ། ད་སོ་སོ་ལ་དངོས་གནས་དྲང་གནས་བདེ་བ་གཅིག་ལ་ག་རེ་ཟེར་ད་ལས་དོན་གྲ་མ་འགྲིག་པ་དང་ཚགས་མ་ཚུད་པ་ཅིག་ཡོད་ན་འདི་ཡོང་ཡས་ཆེད་དུ་གཅིག་ལ་མི་ལ་ཞུ་གཏུག་བྱས་པ་ཡིན་ན་འདི་བྱེད་ཐུབ་ས་གཅིག་ལ་དེ་ནི་སྐྱབས་སུ་འགྲོ་གི་རེད་བ། རེ་བ་བཅོལ་གི་རེད་བ། འོ་འདི་ནང་བཞིན་ང་རང་ཚོ་ཡིན་ན་ད་ དངོས་གནས་དྲང་གནས་ཀྱི་ག་རེ་ཟེར་ད་ཐོག་མ་མེད་པ་ནས་དེ་ནི་ད་ཆགས་སྡང་རྨོངས་གསུམ་གྱི་དབང་དུ་གྱུར་ནས་དེ་ནི་ད་འདི་འདྲ་བྱས་བསྡད་མཁན་ཅིག་རེད། དེ་ཡིན་ཙང་ལས་ངན་སྡིག་པ་མི་དགེ་བའི་དབང་དུ་སོང་བསྡད་མཁན་ཅིག་གི་འབྲས་བུ་ལ་དེ་ནི་ག་རེ་ཟེར་རེད། སྡུག་བསྔལ་རེད་བ། ངན་འགྲོ་ལ་སོགས་པའི་སྡུག་བསྔལ་མ་གཏོགས་ཡོད་མ་རེད། ཡིན་ཙང་ད་ངན་འགྲོ་ལ་སོགས་པའི་སྡུག་བསྔལ་དེ་དག་ལ་ལྷུང་ན་དེ་ནི་ད་འགྲིག་གི་དེ་ནི་ག་རེ་ཟེར་དགོས་རེད། རེད། ད་ངན་སོང་གསུམ། རྒྱུ་མི་དགེ་བ་བྱས་པའི་འབྲས་བུ་ངན་སོང་གསུམ་རེད་དེ་ཡོད་རེད། ཡིན་ཙང་ད་དེ་བཞིན་དེ་ང་ཚོ་འདི་ནང་ལ་འདི་ག་རེ་ཟེར་ད་འདི་ནང་ལ་འཕགས་བསྟོད་ནང་ཏག་ཏག་ངན་སོང་གསུམ་གྱི་ག་རེ་ཟེར་དགོས་རེད། ད་སྡུག་བསྔལ་གྱི་ངན་སོང་གསུམ་གྱི་ད་ངོ་སྤྲོད་མདོར་བསྡུས་ཤིག་གནང་འདུག་བ། ཏག་ཏག་འདུག་བྱས་ཙང་ལ་དམྱལ་བ་ན་ཚ་གྲང་གི་སྡུག་བསྔལ་ཡོད་པ་དང་། དེ་ནི་ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཡོད་པ་ད་འཕགས་བསྟོད་ནང་ང་རང་ཚོ་དེ་བཞིན་གསུངས་སོང་བ། ཏག་ཏག་འདུག་འདི་ནང་བྱས་ཙང་དེ་འདྲའི་ཞིག་ཐོག་ནས་རེད་དེ། ད་དེ་འདྲའི་ད་ངན་སོང་གསུམ་གྱི་སྡུག་བསྔལ་བསམ་བྱས་རེད་བ། ངན་སོང་གསུམ་གྱི་སྡུག་བསྔལ་བསམ་བྱས་དེ་ནི་དེ་ལ་འཇིགས་ཤིང་སྐྲག་པའི་ནུས་པ། འཇིགས་ཤིང་སྐྲག་པའི་ད་ག་རེ་ཟེར་དགོས་རེད། ད་འཇིགས་ཤིང་སྐྲག་པའི་ད་བློ་ག་རེ་ཟེར་ད་ཤུགས་ཆེན་པོ་ཞིག་དགོས་ཡོད་རེད་བ། དེ་ལ་འཇིགས་ཤིང་སྐྲག་པའི་ནུས་པ་དེ་ལ་མི་འདོད་པ་བྱས་ཡོད་ན། ད་དེ་ནི་སྐྲག་པ་བྱས་ན་ད་དེ་ལས་སྐྱོབ་པའི་ནུས་པ་སུ་ལ་ཡོད་རེད་ཟེར་ཏེ། ད་ང་རང་ཚོ་ད་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡོད་པ་དེ་ཡིད་ཆེས་པའི་ད་དད་པ་ཅིག་དགོས་ཡོད་རེད་བ། འོ་དེ་འདྲ་རེད་དེ། བྱས་ཙང་ད་ང་རང་ཚོ་དུས་རྒྱུན་དུ་མི་ཉེས་ཅན་ཅིག་མི་ཉེས་ཅན་ཅིག་དེ་དངོས་གནས་དྲང་གནས་ཀྱི་ད་ཉེས་པ་འདི་ལས་ཐར་ཡའི་ཆེད་དུ་མི་འདི་ལས་སྐྱོབ་ཐུབ་མཁན། ཉེས་པ་འདི་ལས་སྐྱོབ་ཐུབ་མཁན་གྱི་དཔོན་པོ་ཆེ་ས་དང་དེ་ནི་ད་འདི་འདྲ་ཅིག་ལ་རེ་བ་བརྒྱབ་ཅིག་ང་ཚོ་ནམ་རྒྱུན་སྐྱབས་བཅོལ་གྱི་འདུག་བ། འོ་འདི་ནང་བཞིན་ད་ང་རང་ཚོ་ཡིན་ན་ཐོག་མ་མེད་པ་ནས་སྡིག་པ་མི་དགེ་བའི་རྒྱུ་ད་དུ་སྦྱངས་ནས་ཡོད་པ་ཡིན་དུས་ང་ལ་ཨ་ནི་ངན་སོང་ད་རྒྱུ་ད་ལྟ་ངན་སོང་དུ་སྐྱེས་ཡོད་མ་རེད་དེ། ངན་སོང་དུ་སྐྱེ་བ་ལ་ད་འདི་བར་ལ་དབུགས་ཕྱི་ནང་ལ་རྒྱུ་བ་དེ་མ་གཏོགས་ཡོད་མ་རེད། ད་ལྟ་དབུགས་ཕྱི་ནང་ལ་རྒྱུ་བསྡད་དེ་འཚོ་ཞིང་གནས་པ་ལ་བྱེད་བསྡད་ཡོད་དེ། མི་འགག་པ་ལ་འདི་མཉམ་དུ་དེ་ནི་ད་ངན་འགྲོ་ངན་སོང་མེད་པ་སྐྱེ་ཡི་འདི་མ་གཏོགས་མེད་པ་ཡིན་དུས་གང་ལ་ད་ག་རེ་ཟེར་ད་སྐྱབས་འགྲོ་ཡག་པོ་ཞིག་ཡོང་བ་ལ་ངན་སོང་གསུམ་ག་རེ་ཟེར་ད་སྤྱིར་འཁོར་བ་སྤྱི་དང་ཡང་སྒོས་དེ་ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་བློ་ཤུགས་ཆེན་པོ་ཞིག་དགོས་པ་བྱས་རེད་བ། རྒྱུ་འདི་གཅིག་ཚང་དགོས་ཡོད་རེད། དེ་འདྲས་ཅིག་ཡོད་པའི་ཐོག་ནས་དེ་དེ་ལས་སྐྱོབ་པའི་ནུས་པ་ད་དེ་བཞིན་ཞུས་པ་ནང་བཞིན་ཡོན་ཏན་ཀུན་ལྡན་སྐྱོན་ཀུན་ཟད་ཀྱི་དེ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་དང་། དེ་ནི་ས་རབ་ཏུ་དགའ་བ་ལ་སོགས་པའི་དེ་ནི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཉན་རང་སློབ་མའི་ཚོགས་དང་བཅས་པའི་འཕགས་པའི་གང་ཟག་དེ་ནི་དེ་དག་གི་ཐུགས་རྒྱུད་ལ་མངའ་བའི་སྒོམ་ལམ་གྱིས་བསྡུས་པའི་ཆོས་ཀྱི་སྐྱབས་བསླུ་བ་མེད་པ་དང་རེད་དེ། འོ་ད་དེ་ཚོ་ལ་འདི་གསུམ་ལ་དེ་ནི་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་པའི་དད་པ་བརྟན་པོ་ཅིག་ད་ཤུགས་ཆེན་པོ། དད་པ་ཤུགས་ཆེན་པོ་རྒྱུ་འདི་གཉིས་ཡོད་ན་ད་སྐྱབས་འགྲོ་རྣམ་དག་ཅིག་ཆགས་ཡོད་རེད་ད། འོ་འདི་རེད་ད། འོ་འདི་འདྲ་ཞིག་ཡོད་ན་ནི་སྐྱབས་འགྲོ་རྣམ་དག་ཆགས་པ་ད། དེ་ལྟར་སྐྱབས་འགྲོ་ཡོད་དང་མེད་ཟེར་དུས་ད་སོ་སོ་ནམ་རྒྱུན་སངས་རྒྱས་ཆོས་ཚོགས་མའི་ཐོག་ནས་འདུག་གསུང་གནང་གི་ཡོད་རེད་བ། གསུང་གནང་དེ་འདི་ཞུ་བའི་ད་ག་རེ་ཟེར་རེད། ད་སོ་སོ་དངོས་གནས་དུས་ཚོད་ཡོད་པ་ཡིན་ན་ཏོག་ཙམ་རྒྱས་ཅིག་དེ་འདྲ་བསམ་བློ་བཏང་རྗེས་དེ་ནི་སྔོན་ལ་འདུག་སྐྱབས་འགྲོའི་རྒྱུ་གཉིས་དེ་སོ་སོ་ཚང་བའི་ཐོག་ནས་དེ་ནི་གཞི་ནས་དངོས་གནས་དྲང་གནས་ཀྱི་དེ་ནི་སྐྱབས་འགྲོའི་ཚིག་དེ་འདོན་པ་ཡིན་ན་ནུས་པ་དང་ལྡན་པ་ཅིག་དེ་ནི་དངོས་གནས་སྐྱབས་འགྲོ་མཚན་ཉིད་ཚང་བ་ཞིག་ཡོང་ཡ་བྱས་ནས་བསྡད་པ་རེད། འོ་དེ་འདྲས་བྱས་པ་ཡིན་ན་དེ་ནི་ག་རེ་ཟེར་དགོས་རེད། དེ་ནི་དངོས་གནས་དེ་ག་རེ་ཟེར་དེ་ཅིག་བདེ་འགྲོ་ཟེར་དེ་བྱས་ཙང་སྐྱབས་འགྲོའི་སྐབས་སུ་དེ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ང་ཚོ་ཆོས་སྐྱབས་སུ་འགྲོ་བའི་ཆོས་དེ་ད་དངོས་གནས་དྲང་གནས་ཆོས་ཀྱི་ནང་ནས་ད་གལ་ཆེ་ཤོས་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཆགས་བསྡད་ཡོད་རེད། སྐྱེས་བུ་ཆུང་ངུའི་སྐབས་སུ་ཡིན་ན་ཡང་སྐྱབས་འགྲོ་དེ་ག་རེ་ཟེར་ན་འཁོར་བ་དང་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དང་ད་དེ་བཞིན་འདི་ནང་ལ་རིན་ཆེན་ཕྲེང་བའི་སྐབས་སུ་རྒྱུ་ལྷག་མ་དྲུག་བརྩིས་པའི་དེ་ཆོས་16་ལ་བསླབ་ཡོང་དུས་ནང་ལ་དེ་ནི་ངན་སོང་གི་སྡུག་བསྔལ་ལས་སྐྱོབ་པ་བྱེད་ཀྱི་ཡོད་པ་རེད། དེ་ནི་སྐྱེས་བུ་འབྲིང་གི་སྐབས་སུ་ཡིན་ན་དེ་ནི་ད་ངན་སོང་གསུམ་གྱི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་ཙམ་དུ་མ་ཟད་འཁོར་བ་སྤྱི་ང་རང་ཚོ་བདེ་འགྲོ་ད་ནི་མངོན་མཐོ་ག་རེ་ཟེར་ད་ལྷ་དང་མིའི་རྟེན་ཐོབ་བསྡད་པ་ཡིན་ན་ཡང་ཇི་སྲིད་དུ་དེ་ནི་ལས་དང་ཉོན་མོངས་པའི་གཞན་དབང་དུ་ཡོད་ཕྱིན་ཆད་ལ་ད་སྡུག་བསྔལ་རང་བཞིན་མ་གཏོགས་མི་འདུག་བསམ་པའི་དེ་ནི་དངོས་གནས་དྲང་གནས་ཀྱི་དེ་ནི་འཁོར་བ་མཐའ་དག་སྡུག་བསྔལ་རང་བཞིན་དུ་བལྟས་ནས་ཨ་ནི་འདི་ལ་ཉེས་དམིགས་སུ་བསྒོམས་ནས་དེ་ནི་འདི་བྱས་པ་ཡིན་ན་ད་བདེན་བཞིའི་བླང་དོར་ཡི་ཐོག་ནས་དེ་ནི་སྡུག་བདེན་ཉེས་དམིགས་བསམ། ཨ་ནི་འདིའི་རྒྱུ་ག་རེ་ཟེར་དགོས་རེད། དེ་ནི་ཀུན་འབྱུང་། ད་ཀུན་འབྱུང་ཟེར་ན་ཉོན་མོངས་པ་རེད། ཉོན་མོངས་པ་རེད་བ། ཉོན་མོངས་པ་བསམ། རྒྱུ་ཀུན་འབྱུང་ཉོན་མོངས་པ་ལས་བྱུང་བ་བསམ། དེའི་རྩ་བ་ཡང་བདག་འཛིན་མ་རིག་པ་ཡིན་པ་དེ་ནི་འདུག་བསམ་བློ་བཏང་ཡོང་དུས་ནང་ལ་དེ་ནི་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ད་འཁོར་བ་སྤྱི། ད་ཉེས་དམིགས་བསམ་པའི་ཐོག་ནས་དེ་ནི་ག་རེ་ཟེར་ད་འགོག་བདེན་ལ་དོན་གཉེར་བློ་དང་དེ་ནི་དེ་སྒྲུབ་པའི་ལམ་གྱི་བདེན་པ་ལ་ད་བདེན་བཞི་བླང་དོར་ལ་བསླབ་ཡོང་དུས་སྒང་ལ་དེ་ནི་སྐྱེས་བུ་འབྲིང་གི་སྐབས་སུ་དེ་ནི་དངོས་གནས་དྲང་གནས་ཀྱི་ད་སྐྱབས་འགྲོ་དེ་གིས་ག་རེ་ཟེར་ན་དེ་ནི་འཁོར་བ་ལས་སྐྱོབ་པ་བྱེད་ཀྱི་ཡོད། བྱས་ཙང་སྐྱེས་བུ་ཆུང་ངུའི་སྐབས་སུ་ངན་སོང་ལས་སྐྱོབ་པ་བྱེད་སྐྱབས་འགྲོ་དེ་གིས་རེད་བ། ཨ་ནི་སྐྱེས་བུ་འབྲིང་གི་སྐབས་སུ་འཁོར་བ་ལས་སྐྱོབ། འོ་དེ་ད་དུང་ད་ག་རེ་ཟེར་དགོས་རེད། ད་རེད། ད་ང་རང་ཚོ་རེད་བ། ད་ད་ལྟ་འདི་འདྲའི་རྟེན་དངོས་གནས་དྲང་གནས་འདི་འདྲ་བོ་ཅིག་ཐོབ་བསྡད་པ་ཡོད་ན་ཡང་ད་ལས་ཉོན་གྱི་གཞན་དབང་ལ་ཡོད་ཕྱིན་ཆད་ད་ལྟ་ང་རང་ཚོའི་རྒྱུད་ལ་དངོས་གནས་དྲང་གནས་ཡི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མངོན་གྱུར་བ་ད་མེད་པ་ཙམ་ལ་དེ་བདེ་བ་ད་བདེ་བ་དངོས་གནས་བདེ་བ་ཡོད་བསམ་བསམ་འདི་བསམ་དགོས་པ་མ་གཏོགས་ཇི་སྲིད་ལས་ཉོན་གྱི་གཞན་དབང་ཡོད་ཕྱིན་ཆད་ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ན་ད་ཚངས་པ་དང་བརྒྱ་བྱིན་ཡིན་ན་ད་མཐོ་སྲིད་རྩེ་བར་དུ་སྐྱེས་བསྡད་མཁན་ཅིག་ཡིན་ན་སྡུག་བསྔལ་རང་བཞིན་རེད་བསྡད་ཡོད་རེད་བ། འོ་དེ་འདྲས་ཞིག་རེད་བསྡད་ཡོད་རེད། ཡིན་ཙང་འོ་དེ་ད་ལྟ་ད་དངོས་གནས་སྡུག་བསྔལ་རང་བཞིན་ལ་མི་བདེ་བ་ཡིན་བསམ་པའི་ཐོག་ནས་ད་འཁོར་བ་སྤྱི་ལ་དངོས་གནས་ད་ཉེས་དམིགས་གང་ལྟ་ཐུབ་ཐུབ་ཞིག་ལྟ་བ་ཡིན་ན་དེ་ནི་དེ་ལས་ད་དེ་ལས་ཐར་འདོད་ཀྱི་བསམ་པ་ཐར་པ་དེ་ལས་ཐར་པའི་ཐར་པ་ཅིག་ད་གཏན་དུ་བདེ་བའི་ཐར་པ་ཅིག་དོན་གཉེར་བསམ་པ་ཅིག་ཡོང་གི་རེད་བ། འོ་དེ་ལ་ངེས་འབྱུང་ཟེར་གྱི་ཡོད་རེད། བྱས་ཙང་ངེས་འབྱུང་ཟེར་དེ་འོ་དེ་འདྲས་ཞིག་ཟེར་གྱི་ཡོད་རེད། བྱས་ཙང་འོ་ད་ཡང་ག་རེ་ཟེར་ལ་ངེས་འབྱུང་ད་སྡུག་བསྔལ་རྒྱུ་དང་བཅས་པ་ལས་སྒྲོལ་བའི་དངོས་གནས་དྲང་གནས་ཀྱི་ད་ཐར་པ་གཏན་དུ་བདེ་བའི་ཐར་པ་ཞིག་ཐོབ་པ་ཡིན་ན་ཡང་དེ་གིས་ད་ག་རེ་ཟེར་རང་དོན་ཡང་མཐར་ཕྱིན་ཡོད་མ་རེད། གཞན་དོན་ཡང་མཐར་ཕྱིན་ཡོད་མ་རེད་རོ། ད་དུང་དཔེར་ན་ཉན་རང་དགྲ་བཅོམ་པ་ལྟ་བུ་དངོས་གནས་བསམ་གྱིས་མི་ཁྱབ་པ་ད་དེ་འདྲའི་ཉོན་མོངས་པ་ལས་གྲོལ་བའི་དེ་འདྲ་ཡིན་ན་ཡང་གཏན་དུ་བདེ་བའི་ཐར་པ་ཞིག་ཐོབ་ཡོད་ན་ཡང་ད་དུང་རང་དོན་ཡིད་བྱེད་ཀྱི་བསམ་པ་ཡི་དངོས་གནས་དྲང་གནས་དེ་ནི་འགོག་པ་ལ་མཉམ་པར་ཞུགས་ནས་དེ་ནི་བསྐལ་པ་ནས་བསྐལ་པའི་བར་དུ་བཞུགས་ཡོང་དུས་ན་གཞན་དོན་རྒྱུན་ཆད་འགྲོ་གི་ཡོད་རེད། ཡིན་ཙང་དེ་ནི་དེ་ལས་སངས་རྒྱས་རྣམས་ཀྱིས་དེ་ནི་འགོག་པ་ལས་ཡར་ལངས་ནས་ཐེག་པ་ཆེན་པོའི་ལམ་ལ་འཇུག་དགོས་པ་ད་དེ་འདྲའི་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་དེ་ནི་ད་གང་ལྟར་འོ་ད་ག་རེ་ཟེར་དགོས་རེད། ད་ཐར་པ་ཐོབ་པ་ཙམ་གྱིས་མ་ཆོག་པར་ད་དུང་ཡང་དེ་ནི་ག་རེ་ཟེར་དགོས་རེད། ད་ལས་སྔོན་ལ་ཐར་པ་དེ་འདྲའི་དེ་ལྟ་བུའི་ཐར་པ་ཐོབ་པ་ལ་ག་རེ་ཟེར་དགོས་རེད། ད་ལྷག་པའི་བསླབ་པ་གསུམ་གྱི་ཉམས་ལེན། ལྷག་པའི་བསླབ་པ་གསུམ་གྱི་ད་ལམ་ལ་སློབ་དགོས་ཡས་དང་དེ་ནི་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་བསམ་དགོས་ཡས་ཅིག་རེད་འདུག་བ། ཐར་པ་ཟེར་དེ་སྒྲུབ་པ་ལ། ད་དེ་ལྟ་བུ་ཐར་པ་ཞིག་སྒྲུབ་པ་ཡིན་ན་ཡང་ད་དུང་དེ་ནི་ག་རེ་ད་ག་རེ་ཟེར་དགོས་རེད། ད་རེད། ད་དུང་རང་དོན་ཡང་མཐར་མ་ཕྱིན་ན་གཞན་དོན་མཐར་ཕྱིན་པ་ཞིག་ཡོང་ཡས་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་གཞི་ནས་ཐེག་པ་ཆེན་པོའི་ལམ་ལ་དེ་ནི་སངས་རྒྱས་རྣམས་ཀྱིས་དཔེར་ན་ཉན་རང་དགྲ་བཅོམ་པ་དེ་དག་དེ་ནི་འགོག་པ་ལ་མཉམ་པར་ཞུགས་པ་དེ་དག་ཐེག་པ་ཆེན་འགོག་པ་ལས་ཡར་ལངས་ནས་དེ་ནི་ཐེག་པ་ཆེན་པོའི་ལམ་ལ་འཇུག་དགོས་ཀྱི་རེད། དེ་ནི་སྙིང་རྗེ་དང་བྱང་ཆུབ་སེམས་བསྒོམས་ནས་དེ་ནི་ཐམས་ཅད་མཁྱེན་པའི་ཇི་སྲིད་དུ་ཐམས་ཅད་མཁྱེན་པའི་ལམ་སྒྲུབ་དགོས་ཀྱི་རེད་འདུག་ཡར་བསྐུལ་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་དུས་རྒྱུན་དུ་གསུངས་པ་ནང་བཞིན་རེད། རང་ཉིད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ། བདེ་བ་འདོད་ཀྱང་བདེ་བས་ཕོངས་པ། སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱི་རྒྱུ་ལ་དེ་ནི་ག་རེ་ཟེར་དགོས་རེད། ད་བསམ་བཞིན་དུ་འཇུག་པ་ད་དེ་འདྲ་ཞིག་རེད་དེ་ར། ང་རང་ཚོ་ད་འདི་སོ་སོ་སོ་ལ་ཕལ་ཆེར་ཁ་ནང་དུ་ཕྱོགས་ནས་ལྟ་བ་ཡིན་ན་ཕལ་ཆེར་འདི་འདྲ་ཞིག་ད་ག་རེ་ཟེར་དགོས་རེད། ད་ཧ་གོ་བདེ་བ་ཆགས་བསྡད་ཡོད་རེད། ཡིན་ཙང་ཀ་དེ་ནི་གང་ལྟར་འོ་དེ་འདྲ་ཞིག་བསམ་བློ་བཏང་ནས་དེ་ནི་ག་རེ་ཟེར་དགོས་རེད། ད་འོ་ད་རང་གཅེས་འཛིན་གྱི་ཉེས་པ་བསམ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པའི་ཐོག་ནས་དེ་ནི་འོ་ད་བྱང་ཆུབ་སེམས་ལ་ད་སློབ་དགོས་ཡས་ཅིག་རེད་དེ་རེད། ད་འདི་འདྲའི་སྔོན་ལ་རང་གཅེས་འཛིན་གྱི་ཉེས་པ་དང་དེ་ནི་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ལ་ཡང་དེ་ནི་སྔོན་ལ་ག་རེ་ཟེར་དགོས་རེད་ད། རེད། ད་སོ་སོ་མ་སེམས་ཅན་ཐམས་ཅད་རང་གི་དྲིན་ཅན་ཡིན་པ་བསམ་ཐུབ་པ་ཡིན་ན་གཞི་ནས་དེ་ནས་སེམས་ཅན་ཐམས་ཅད་དེ་ནི་ག་རེ་ཟེར་དགོས་རེད། གཞན་གཅེས་འཛིན་གྱི་ཡོན་ཏན་འདི་ད་ཡག་པོ་བསམ་ཐུབ་ས་རེད་བ། འདི་འདྲ་ཡོང་ས་བྱས་ཙང་ཀ་དེ་ནི་ད་འདི་འདྲ་ཡིན་དུས་ང་ལ་ང་རང་ཚོ་ག་རེ་ཟེར་དགོས་རེད། དངོས་གནས་དུས་རྒྱུན་དུ་ང་ཚོ་ཁ་རྒྱུན་ལ་ཡོད་པ་ནང་བཞིན་མ་སེམས་ཅན་ཐམས་ཅད་ད་དུས་རྒྱུན་དུ་ནས་ད་ང་རང་ཚོ་བོད་རིགས་ག་འདྲ་ཅིག་ཡིན་ན་ད་བོད་རིགས་རེད། ད་ཧི་མ་ལ་ཡའི་རྒྱུད་མི་ཚང་མ་མ་སེམས་ཅན་ཐམས་ཅད་ཟེར་ཏེ་ད་ཁ་ལ་བྱ་བྱ་བ་ཞིག་རེད་དེ་ལ། ད་མ་སེམས་ཅན་ཐམས་ཅད་ཟེར་ཏེ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། རང་གི་མ་དེ་ཉིད་རང་གི་ཚེ་འདིའི་མ་ཅིག་ཡོད་རེད་བ། འོ་དེ་ད་ནམ་རྒྱུན་བསམ་བློ་བཏང་བ་ཡིན་ན་སྒོམ་པ་ཡིན་ན་ཡང་རེད་བ། ག་རེ་ཟེར་དགོས་རེད། ད་རང་གི་མ་དེ་དཔེ་ལོ་གཞོན་གཞོན་མ་ཡིན་པར་ལོ་ཏོག་ཙམ་ཡར་བགྲེས་ཅིག་རེད་བ། འོ་དེ་འདྲའི་ཅིག་གསལ་བཏབ་ཅིག་སོ་སོའི་མདུན་ལ། འོ་ད་འདི་ནི་ངའི་མ་བྱེད་བྱ་བ་ཡིན་བསམ་པ་བྱེད་ལ། དུས་རྒྱུན་དུ་ད་མ་ལན་མང་པོ་བྱེད་བྱ་བ་ཡིན་བསམ་པ་ཞིག་ཏོག་ཙམ་དང་མ་དེ་གསལ་བཏབ་ཅིག་རེད་བ། བཏང་ནས་ད་འདི་གི་མ་བྱེད་སྟངས་དེ་ཡང་དངོས་གནས་ཐོག་མར་སོ་སོ་མངལ་དུ་ ད་ཟླ་བ་9 ངོ་10རེད་བ། ཟླ་9 ངོ་10བར་དུ་ད་འདུག་བྱས་ཏེ་ཉིང་མཚམས་སྦྱར་བ་ནས་བྱུང་། དངོས་གནས་དྲང་གནས་ཉིན་མཚན་དུས་དྲུག་འགྲོ་འཆག་ཉལ་འདུག་ག་འདྲས་ཅིག་གི་སྐབས་ལ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་ད་མ་དེ་གཅེས་པར་བསྐྱངས་ནས་གཞན་དག་ཕར་བཞག་ཟས་ཤིག་ཟ་བ་ཡིན་ན་ཨོ་དེ་ངའི་ཁོག་པའི་ནང་ཡོད་པའི་བུ་དེ་ལ་གནོད་མ་ཡོང་ངས་བསམ་པའི་བསམ་པ་ཡོང་གི་ཡོད་རེད། དེ་ནི་དཔེ་འགྲོ་སྟངས་ཡིན་ན་འགྲོ་སྟངས་ཏོག་ཙམ་མ་བདེ་ན་བསྡད་སྟངས་མ་བདེ་བ་ཡིན་ན་ཨོ་ད་ངའི་ལུས་ལ་ཡོད་པའི་བུ་དེ་ལ་གནོད་མ་ཡོང་ཟེར་དེ་འདྲའི་བྱམས་བརྩེ་བསྐྱངས་ནས་ད་དེ་འདྲས་ཨོ་ད་གང་ལྟར་ཉི་མ་གཅིག་མ་རེད་རོ། ཨོ་དེ་འདྲའི་ཉི་མ་གཉིས་མ་རེད། གང་ལྟར་ཟླ་བ་9ལྷག་ཙམ་དུ་གསོ་སྐྱོང་བྱས་བྱས་ད། དེ་ན་ཁོག་པའི་ནང་ཡོད་པའི་གནས་སྐབས་སུ་ཡང་དེ་འདྲའི་གཅེས་པ་བསྐྱང་གི་ཡོད་རེད། དེ་ནས་མར་བཙས་པའི་གནས་སྐབས་སུ་ཡང་དངོས་གནས་དྲང་གནས་ཀྱི་ད་ཟུག་གཟེར་ལ་སོགས་པའི་སྡུག་བསྔལ་མང་པོ་ཞིག་ཡོད་རེད། དེ་ཚོ་དངོས་གནས་དྲང་གནས་ཁྱད་དུ་བསད་བཟོད་བསྲན་བྱེད་ཀྱི་ཡོད་རེད་བ། ཐ་ན་སྲོག་ཡན་ཆད་འགྲོ་དགོས་ཡ་ཡོང་གི་ཡོད་རེད། དེ་ནས་ད་བཙས་ནས་ཀྱང་དེ་ནི་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་མ་དེ་གི་མི་གཙང་བ་དང་ད་ཁྲག་དང་རྣག་གིས་གོས་བསྡད་པ་ཡིན་ན། རྩ་ནས་གཙང་བཙོག་རྩ་ནས་མེད་པ་དངོས་གནས་དྲང་གནས་ཀྱི་དེ་ནི་ཨོ་དེ་ནི་དཔེ་འདུག་བྱམས་པས་བསྐྱངས་བྱས་གང་ལྟར་གོས་སྦྱངས་པ་དང་དེ་ནི་དངོས་གནས་དྲང་གནས་ཀྱི་དེ་ནི་ནུ་ཞོ་བྱིན་པ། དེ་ནི་ལུས་ཀྱི་དྲོད་ལ་བཅར། ད་གང་ལྟར་བཀྲེས་སྐོམ་གྱི་སྡུག་བསྔལ་རེད། ཚ་གྲང་གི་སྡུག་བསྔལ་རེད། དེ་ནི་འབྱུང་བའི་གནོད་པའི་འཇིགས་པ་རེད། མདོར་ན་ག་རེ་ཟེར་དགོས་རེད་ད། མ་དེ་གིས་དངོས་གནས་དྲང་གནས་ཀྱི་ད་སོ་སོ་ལ་སྐྱབས་མེད་མགོན་མེད་པ་ད། འོ་ན་ཉི་མ་གཅིག་ད་ནུ་ཞོ་རུ་མ་བསྟེན་བྱས་བདག་མེད་བྱས་བཞག་བཞག་ན་ཤི་བ་ལས་འོས་ཡོད་མ་རེད་བ། ད་དེ་ང་ཚོ་ཕལ་ཆེར་མཁྱེན་གྱི་རེད་ད། དངོས་གནས་མ་བྱེད་མཁན་དེ་གས་དེ་དངོས་གནས་དྲང་གནས་ཀྱི་ད་དེ་ཚོ་མཁྱེན་གྱི་ཡོད་རེད། ད་ཉམས་མྱོང་ཁོ་རང་རྣམ་པ་ཚོ་ཡོད་རེད་བ། ཡིན་ཙང་པ་འོ་དེ་འདྲའི་ཅིག་བསམ་བློ་བཏང་བྱས་དངོས་གནས་དྲང་གནས་ཀྱི་ད་གང་ལྟར་ཕན་པ་མཐའ་དག་སྒྲུབ། གནོད་པ་ཐམས་ཅད་ལས་སྐྱོབ། མདོར་ན་སོ་སོའི་སྲོག་ལས་ཀྱང་ལྷག་པར་གཅེས་པར་འཛིན་བསྡད་ཡོད་པ། སྤུ་གུ་གཅིག་ན་ཡོང་དུས་སྒང་ལ་ད་དངངས་སྐྲག་རེད་འདུག་ད་དངོས་གནས་ཕ་མ་ལ་དངོས་གནས་རེད། ད་འདི་ང་ཚོ་བསམ་བློ་བཏང་ཡོང་དུས་ང་ད་ཏན་ཏན་འདི་བསམ་བློ་བཏང་ཡ་ཡོད་པ་ཞིག་ད་འདི་འདྲས་བསྐྱངས་ཡོང་ད་འདི་འདྲས་བསྐྱངས་ཤེས་པ་ད་ལྟ་ང་ཚོ་རོགས་བྱས་ན་དེ་དངོས་གནས་གཅིག་བཤད་ཅིག་བྱས་བསྡད་པ་དེ་དངོས་གནས་ལུས་བདེ་ཞིང་བདེ་བ་ཡོང་བ་དེ་ད་དངོས་གནས་མ་དྲིན་ཆེན་བཀའ་དྲིན་ཡིན་པ་སུ་ད་ངས་འདི་བསམ་བསྡད་ཀྱི་ཡོད། དུས་རྒྱུན་དུ་ནས་རེད་བ། བསམ་གྱི་ཡོད།